རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153། རབ་གནས་མེ་རྟ་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་12་དང་ཕྱི་ལོ་2026་ལོའི་ཟླ་བ་4་པའི་ཚེས་28་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། འཛམ་གླིང་ས་ཕྱོགས་གང་སར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་སྲུང་བརྩིའི་ལམ་ནས། རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་མཆོག་གང་མྱུར་གློད་གྲོལ་དགོས་པའི་དགོས་འདུན་བཏོན་པའི་སྐོར་དང་། སྦྲ་སེལ་སྐུ་ཚབ་དོན་གཅོད་ཀྱིས་ཡོ་རོབ་གྲོས་ཚོགས་འཐུས་མི་རྣམས་ལ་རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེའི་ངན་བྱུས་སྐོར་ལ་གསལ་བཀྲོལ་གནང་བའི་སྐོར། དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་ལོ་འཁོར་འགན་འཛིན་ལྷན་ཚོགས་ཚོགས་འདུ་སྐོང་ཚོགས་གནང་བའི་སྐོར། གཞི་རིམ་བར་མའི་སྤྱི་ཚོགས་ཚན་རིག་སློབ་དེབ་ཁག་ལ་བསྐྱར་ཞིབ་ཀྱི་ཚོགས་འདུ་ཞིག་འཚོགས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ཟླ་4་པའི་ཚེས་25་ཉིན་མོ་འདི་བཞིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་37་ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་འཁེལ་གྱི་ཡོད་པ་དང་། འཛམ་གླིང་ས་ཕྱོགས་གང་སར་གྲམ་ནས་ཡོད་པའི་བཙན་བྱོལ་བོད་མི་རྣམས་ནས་གར་སོང་ཆ་མེད་དུ་གྱུར་བའི་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་སྲུང་བརྩི་དང་འབྲེལ། རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་མཆོག་གང་མྱུར་གློད་གྲོལ་དགོས་པའི་དགོས་འདུན་བཏོན་པ་དང་སྦྲགས། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱབ་སྐྱོར་ཡོང་བའི་དྲན་སྐུལ་ཞུས་ཡོད་པ་རེད། དེ་ཡང་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཕེབས་བཞུགས་ཐོག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་གི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་དང་། མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་ནག་གཞུང་གི་དབང་འཛིན་པ་ཚོས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་འཕྲལ་དུ་གློད་གྲོལ་བཏང་སྟེ། དད་ལྡན་སློབ་འབངས་དང་མཇལ་འཛོམས་ཀྱི་གོ་སྐབས་སྤྲོད་དགོས་པའི་ནན་སྐུལ་གནང་ཡོད་ལ། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། རྒྱ་ནག་གཞུང་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ལྟ་གང་དུ་བཞུགས་ཡོད་མེད་སོགས་ཀྱི་ཐད། བོད་དང་བོད་མི་གཙོ་བོར་བྱས་པའི་འཛམ་གླིང་མི་མང་གི་མདུན་དུ་གསལ་པོར་བཟོ་དགོས་པའི་ནན་བརྗོད་གནང་ཡོད་པ་རེད། དེ་བཞིན་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་ནས་སྤེལ་བའི་ཡོངས་ཁྱབ་གསལ་བསྒྲགས་ནང་དུ། པཎ་ཆེན་སྐུ་ཕྲེང་11་པ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ་ད་བར་མི་ལོ་31་ལྷག་འགྲོ་གི་ཡོད་པ་དང་། མི་ལོ་30་ལྷག་གི་དུས་ཡུན་འདིའི་རིང་རིན་པོ་ཆེ་མཆོག་གི་ཞལ་རས་མཇལ་རྒྱུ་མ་བྱུང་ཡང་། བོད་མིའི་སེམས་ནང་གི་དད་པའི་འོད་སྣང་ནི་ནམ་ཡང་གསལ་མ་མྱོང་ལ། རྒྱ་ནག་གཞུང་གིས་བསྐོས་པའི་པཎ་ཆེན་དེས་བོད་མིའི་སེམས་ཁོངས་ཀྱི་པཎ་ཆེན་རིན་པོ་ཆེ་མཆོག་གི་གོ་ས་དེ་བས་ཟིན་ཐབས་མེད་ཅེས་གསུངས་ཡོད་པ་རེད། ཐེངས་འདིར་རྒྱ་གར་ལྷོ་ཕྱོགས་སུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་པའི་མཛད་སྒོ་འདི་ལ། ཀར་ན་ཊ་ཀ་མངའ་སྡེའི་གསར་འགྱུར་བརྒྱུད་ལམ་ཁག་ནས་དོ་སྣང་ཤུགས་ཆེ་གནང་བ་བརྒྱུད། རྒྱ་གར་མང་ཚོགས་ཁྲོད་ལ་རྒྱ་ནག་གཞུང་གིས་གར་སོང་ཆ་མེད་དུ་བཏང་བའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་ཛ་དྲག་གནས་སྟངས་སྐོར་ལ་དྲིལ་བསྒྲགས་རྒྱ་གང་ཆེ་བྱུང་ཡོད་པ་རེད་འདུག། ཨོ་སི་ཀྲེ་ལི་ཡར་མཚོན་པ་ཡིན་ན། རྒྱལ་ས་ཁེན་བྷ་རར་རྟེན་གཞི་བྱས་པའི་དཔལ་ས་སྐྱའི་ཞི་བདེའི་གཙུག་ལག་ཁང་དུ་ས་གནས་བོད་མི་རྣམས་ལྷན་འཛོམས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་། གང་ཉིད་གློད་གྲོལ་ཡོང་བའི་ཆེད་དུ་སྨོན་ལམ་གསུང་འདོན་གྱི་ལམ་ནས་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་གནང་འདུག། སྨོན་ལམ་གསུང་འདོན་གྱི་ལས་རིམ་འདིའི་ཐོག་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཟུར་པ་དྭགས་པོ་བསོད་ནམས་ནོར་བུ་མཆོག་དང་། ཨོ་གླིང་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས། ས་སྐྱ་བློ་གསལ་ཆོས་རྫོང་གི་བླ་མ་ཆོས་གྲགས་རིན་པོ་ཆེ་མཆོག། བོད་རིགས་མཐུན་ཚོགས་ཀྱི་ཚོགས་མི་དང་ས་གནས་མི་མང་བཅས་པ་ལྷན་འཛོམས་གནང་འདུག། ཕྱོགས་མཚུངས་ཨོ་སི་ཀྲེ་ལི་ཡའི་སིད་ནི་གྲོང་ཁྱེར་དུ་ཡོད་པའི་ས་གནས་གཟའ་མཇུག་བོད་ཡིག་སློབ་གྲྭའི་ངོས་ནས་ཀྱང་སྨོན་ལམ་གསུང་འདོན་དང་པཎ་ཆེན་རིན་པོ་ཆེ་མཆོག་གི་སྐུ་ཚེའི་ལོ་རྒྱུས་སྐོར་ལ་ངོ་སྤྲོད་ལམ་ནས་འཁྲུངས་སྐར་སྲུང་བརྩི་ཡང་ཞུས་འདུག། སྐབས་དེར་གཟའ་མཇུག་སློབ་གྲྭའི་སློབ་མ་རྣམས་ནས་པཎ་ཆེན་སྐུ་ཕྲེང་10་པའི་བཀའ་སློབ་སྒྲོག་སྦྱང་དང་སྙན་ངག་གྱེར་འདོན། ད་ག་ནང་བཞིན་སྐུ་ཚེའི་མཛད་རྣམ་མཚོན་པའི་རི་མོ་དང་རྩོམ་ཡིག་བཅས་ཀྱི་འགྲེམས་སྟོན་གོ་སྒྲིག་གནང་འདུག། ད་ག་ནང་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་ཉིན་མོ་དང་བསྟུན་ཆེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་ཀྱང་མེལ་བོན་གཙུག་ལག་དཔེ་སྟོན་སློབ་གྲྭར་རང་རེའི་གཞོན་སྐྱེས་རྣམས་ལ་པཎ་ཆེན་རིན་པོ་ཆེ་མཆོག་གི་སྐོར་ལ་གོ་རྟོགས་སྤེལ་ཡོད་པ་རེད། དེ་ཡང་ཕྱི་དྲིལ་ཁྱབ་ཁོངས་བོད་དོན་ཞུ་གཏུག་ཚན་པ་ནས་སློབ་མ་རྣམས་ལ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་པཎ་ཆེན་སྐུ་གོང་མའི་ཡང་སྲིད་དུ་ངོས་འཛིན་མཛད་ཚུལ་དང་། སྐུ་ན་ཕྲ་མོའི་སྐབས་ནས་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་པའི་བརྒྱུད་རིམ་སྐོར་གྱི་བརྙན་ཐུང་གཟིགས་འབུལ་དང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་ན་རིམ་དང་། པཎ་ཆེན་སྐུ་ཕྲེང་10་པ་མཆོག་གི་མཛད་འཕྲིན། ད་ག་ནང་བཞིན་པཎ་ཆེན་སྐུ་ཕྲེང་11་པ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་བའི་གནས་སྟངས་སོགས་གསལ་སྟོན་གནང་བའི་འགྲེམས་སྟོན་གོ་སྒྲིག་ལམ་ནས་སློབ་མའི་ཁྲོད་ལ་པཎ་ཆེན་རིན་པོ་ཆེ་མཆོག་གི་སྐོར་ལ་གོ་རྟོགས་སྤེལ་གནང་འདུག། ཡང་སུད་སིར་མཚོན་ན་ས་གནས་བུད་མེད་ཚོགས་པའི་གོ་སྒྲིག་འོག་རི་ཀོན་ཆོས་འཁོར་དགོན་དུ་མཚུངས་མེད་ཤར་པ་ཆོས་རྗེ་རིན་པོ་ཆེ་རྗེ་བཙུན་ངག་དབང་འབྱོར་ལྡན་དཔལ་བཟང་པོ་མཆོག་དབུ་བཞུགས་ཐོག་ནས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་དགུང་གྲངས་37་ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་ཞུས་འདུག་པ་དང་། སྐབས་དེར་སུད་སི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་དང་། རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་དང་དགེ་འདུན་པ་རྣམ་པ། སུད་སི་ས་གནས་མི་མང་བཅས་པ་ལྷན་ཞུགས་གནང་འདུག། ཕྱོགས་མཚུངས་ཉིན་དེ་ཡི་ཉིན་རྒྱབ་ཏུ་སྦར་སིལ་ས་གནས་བོད་རིགས་ཚོགས་པ་ནས་ཀྱང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་དང་། སྐབས་དེར་མཚུངས་མེད་ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་དང་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་གཙོས་པའི་ས་གནས་མང་ཚོགས་བཅས་པ་ལྷན་འཛོམས་ཐོག་ཚོགས་སྨོན་གྱི་སྒོ་ནས་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་འདུག། ད་ག་ནང་བཞིན་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་དབྱིན་ཡུལ་བོད་རིགས་ཚོགས་པ་ནས་དཔལ་ཡུལ་བསྟི་གནས་ཁང་དུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་སྲུང་བརྩི་དང་འབྲེལ་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་དང་འཛམ་གླིང་ཞི་བདེའི་ཆེད་སྨོན་ལམ་གསུང་འདོན་གནང་འདུག། སྐབས་དེར་དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་དང་སྐུ་ཚབ་དོན་ཁང་གི་དྲུང་ཆེ་བསྟན་འཛིན་ཀུན་དགའ་ལགས། དབྱིན་ཡུལ་བོད་རིགས་ཚོགས་པའི་ཚོགས་གཙོ། དབྱིན་ཡུལ་དུ་ཡོད་པའི་བཀྲ་ཤིས་ལྷུན་པོའི་ཐེབས་རྩའི་སྐུ་ཚབ་སོགས་ནས་གཙོ་བཞུགས་ཀྱིས་གསུང་བཤད་གནང་འདུག། རྩ་བའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དགུང་གྲངས་37ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན་མོར་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་མི་ཚོགས་སྒེར་ཡོངས་ནས་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུས་པ་དང་སྦྲགས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གང་མྱུར་གློད་གྲོལ་དགོས་པའི་ལས་འགུལ་སྣ་མང་སྤེལ་བའི་ལམ་ནས་རྒྱ་ནག་གཞུང་ལ་ངོ་རྒོལ་ཤུགས་ཆེ་གནང་ཡོད་པ་རེད། སྤྱིར་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དེ་སྔ་ཕྱི་ལོ་1989ལོའི་ཟླ་བ་4པའི་ཚེས་25ཉིན་ལ་སྐུ་འཁྲུངས་ཤིང་། ཕྱི་ལོ་1995ལོའི་ཟླ་བ་5པའི་ཚེས་14ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་གོང་མའི་ཡང་སྲིད་འཁྲུལ་མེད་དུ་ངོས་འཛིན་མཛད་པ་དང་། ངོས་འཛིན་མཛད་ནས་ཉིན་གྲངས་གསུམ་ལས་མ་སོང་བར་རྒྱ་ནག་གཞུང་ནས་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་ཡབ་ཡུམ་སྐུ་འཁོར་དང་བཅས་པ་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་ནས་ད་ཆ་མི་ལོ་31ལྷག་འགྲོ་གི་ཡོད་པ་རེད། སྐབས་དེ་དུས་དགུང་གྲངས་དྲུག་ལ་ཕེབས་པའི་ཆུང་སྲིད་རིན་པོ་ཆེ་མཆོག་རྒྱལ་སྤྱིའི་ནང་ལོགས་ལ་ཆབ་སྲིད་བཙོན་པ་ལོ་ན་ཆུང་ཤོས་དེ་ཆགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྦར་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཡོ་རོབ་གྲོས་ཚོགས་འཐུས་མི་རྣམས་དང་གཅིག་རྗེས་གཉིས་མཐུད་ཀྱིས་མཇལ་འཕྲད་གནང་སྟེ། རྒྱ་ནག་གཞུང་གིས་ཉེ་ལམ་སྤྱི་ཟླ་3པའི་ཚེས་12ཉིན་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེའི་ངན་བྱུས་དང་། ལྷག་པར་དུ་སྔར་བྱུང་མ་མྱོང་བའི་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་གྱི་ཉེན་ཚབས་སྐོར་ལ་གསལ་སྤྲོད་དང་ཞུ་གཏུག་རྒྱ་ཆེ་གནང་འདུག། དེ་ཡང་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་དང་སྐུ་ཚབ་དོན་ཁང་གི་ཡོ་རོབ་བོད་དོན་ཞུ་གཏུག་ལས་བྱེད་བསྟན་འཛིན་ཕུན་ཚོགས་ལགས་རྣམ་གཉིས་ནས་ཡོ་རོབ་གྲོས་ཚོགས་ཀྱི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་འབྲེལ་བའི་སྐུ་ཚབ་ཚོགས་ཆུང་གི་ཚོགས་གཙོ་དང་། ཡོ་རོབ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་གཙོས་པའི་གྲོས་ཚོགས་འཐུས་མི་སོགས་དང་རིམ་པས་མཇལ་འཕྲད་གནང་སྟེ། ཁྲིམས་ཡིག་གསར་པ་དེས་སློབ་གྲྭ་དང་སྤྱི་ཚོགས་ཁྱོན་ཡོངས་སུ་རྒྱ་སྐད་དང་རྒྱ་ཡིག་གཙོ་བཟུང་དགོས་པའི་བཙན་བཀའ་བཏང་ཞིང་། བོད་ཀྱི་སྐད་ཡིག་ལ་སྔར་ལྷག་དམ་དྲག་བྱེད་ཤུགས་ཆེ་རུ་བཏང་སྟེ། བོད་ཀྱི་སྐད་ཡིག་རྩ་མེད་དུ་གཏོང་རྒྱུའི་ཇུས་ངན་ཞིག་ཡིན་པ་གསལ་སྟོན་གནང་འདུག། གཞན་ཡང་ཞུ་གཏུག་སྐབས་སུ་མི་རིགས་མཐུན་སྒྲིལ་ལ་གཏོར་བཤིག་གཏོང་མཁན་ཟེར་བ་ཁྲིམས་ཀྱི་ཚིག་གཞི་དེ་དག་བརྒྱུད། རྒྱ་ནག་གཞུང་གིས་ཕྱི་སྡོད་བོད་རིགས་ལས་འགུལ་བ་སོགས་དམིགས་འབེན་དུ་བཟུང་སྟེ། རྒྱལ་མཚམས་ལས་བརྒལ་བའི་དྲག་གནོན་བྱ་རྒྱུའི་ཁྲིམས་དོན་གྱི་གཞི་རྩ་བསྐྲུན་ཡོད་པ་སོགས་གསལ་སྤྲོད་ཀྱང་གནང་འདུག། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་ལོ་འཁོར་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་གཉིས་པ་དེ་ཉེ་ལམ་ཕྱི་ཚེས་20ཉིན་དཔལ་འབྱོར་ལས་ཁུངས་ཀྱི་ཚོགས་ཁང་ནང་དུ་སྐོང་ཚོགས་གནང་འདུག། དེ་ཡང་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ་དང་འགན་འཛིན་ལྷན་ཚོགས་ཀྱི་དྲུང་ཆེ་གཅིག་ལྕོགས་གྱང་གསར་ཚེ་རིང་དོན་གྲུབ་ལགས་གཙོ་བཞུགས་ཐོག་ནས་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་སྐོང་ཚོགས་གནང་འདུག་པ་དང་། སྐབས་དེར་སྔ་ལོར་སྐོང་ཚོགས་གནང་བའི་ཚོགས་འདུའི་གྲོས་ཆོད་ཟིན་བྲིས་ཁག་ལ་བསྐྱར་ཞིབ་དང་བཀའ་འཁྲོལ། རྩིས་ལོ་གསར་པའི་ཁྲིམས་སེལ་རྩིས་ཞིབ་པ་བསྐོ་གཞག། རྩིས་ལོ་2026-27ལོའི་སྔོན་རྩིས་འཆར་འབུལ་ལ་གྲོས་བསྡུར་སོགས་གནང་འདུག། བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་ལྟར། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་གོ་སྒྲིག་འོག་ལ། ཉེ་ལམ་ཕྱི་ཚེས་20ནས་24བར་ཉིན་གྲངས་ལྔའི་རིང་གཞི་རིམ་བར་མའི་སྤྱི་ཚོགས་ཚན་རིག་སློབ་དེབ་ལ་བསྐྱར་ཞིབ་ཀྱི་ཚོགས་འདུ་ཞིག་ཚོགས་གནང་འདུག། དེ་ཡང་ཤེས་རིག་ལས་ཁུངས་ཀྱི་ཚོགས་ཁང་ནང་དུ་གཞི་རིམ་བར་མའི་སྤྱི་ཚོགས་ཚན་རིག་སློབ་དེབ་བསྐྱར་ཞིབ་ཚོགས་ཆུང་གི་ཚོགས་མི་རྣམ་པ་ལྷན་འཛོམས་གནང་སྟེ། འཛིན་རིམ་དྲུག་པ་དང་བདུན་པ། བརྒྱད་པ་བཅས་ཀྱི་སྤྱི་ཚོགས་ཚན་རིག་སློབ་དེབ་ཁག་ལ་བསྐྱར་ནན་གཟིགས་ཞིབ་ཀྱིས། སློབ་ཚན་གྱི་ནང་དོན་སྤྱི་དང་ཐ་སྙད་བརྗོད་ཕྱོགས། པར་དང་ས་ཁྲ་འཇོག་སྟངས། ཚིག་སྦྱོར་སོགས་ཕྱོགས་ཡོངས་ནས་བསྐྱར་ཞིབ་གནང་འདུག། ཚོགས་འདུའི་ཐོག་ལ་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་སློབ་དེབ་ཚན་པའི་འགན་འཁུར་བ་དགེ་འདུན་དོན་ཡོད་ལགས་དང་། སློབ་དེབ་རྩོམ་སྒྲིག་པ་བོད་ཕྲུག་བུ་པ་སངས་ཚེ་རིང་ལགས་ཀྱིས་གཙོས་པའི་རྡ་སྟེང་བོད་ཁྱིམ་དང་ཅོན་ཏ་ར་བོད་ཁྱིམ། སུ་ཇཱ་བོད་ཁྱིམ། སམ་བྷོ་ཊ་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ། དོ་ལན་ཇི་སམ་བྷོ་ཊ་སློབ་གྲྭ། རཱཇ་པུར་བོད་ཁྱིམ། གོ་པལ་པུར་བོད་ཁྱིམ་བཅས་ཀྱི་སྤྱི་ཚོགས་ཚན་རིག་དགེ་རྒན་རྣམ་པ་ལྷན་འཛོམས་གནང་འདུག། ད་རེས་ཀྱི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་གྱི་མཇལ་ཡོང་།